ཞོགས་པ་བདེ་ལེགས། Welcome back to my channel. ཨ་ནི་དེ་རིང་ང་ད་ལྟ་ཁྱོ་ག་ག་ཅིག་ནང་མི་ལེན་ག་འགྲོ་དུས་ཡོད། ཨོ་རི་ས་ལ་ཨེར་པོར་ཅིག་ཡོད་རེད། ཇ་སི་ཀུ་ཊ་ལ་ནི་ཡ། ཁ་ཤས་རང་ཚོ་མེན་པར་ཡོད་ལ་ཨ་ནི་ཨེར་པོར་ཡོད་མ་རེད། ད་ང་ཚོ་མེན་པར་དུ་སུ་སླེབས་པ་ན་ཚང་མ་ཇ་སི་ཀུ་ཊ་མེན་ན་རའི་པུར་བི་ལཱས་པུར་འགྲོ་གི་རེད། ཨོ་ཧོ། ད་ད་ལྟ་དེ་ཁ་ལག་ཅིག་ཟ་འགྲོ་ཡིན་པ། ང་ཚོ་ད་ལྟ་ཁ་སང་ཉི་མ་ཆང་ས་ནས་ཉི་མ་གཅིག་ཉི་མ་གསུམ་ཉལ་ལོང་། ཨ་ནི་ང་ཚོ་ཁ་ལག་ནང་ན་བཟོས་འགོ་བཙུགས་རེད་ཞོག་ནོ་ནི་དེ་ཚོ་ཀུན་སྤྱོད་སོང་བག་ལེབ་དང་དཔེ་ཡག་པོ་འགྲིག་གི་འདུག་ད། དངོས་གནས་བག་ལེབ་བཟོས་སྟངས་དེ་ཚོ་བོད་པ་ལ་ཡག་ག་བཟོས་འདུག་ད། དེ་རང་ཚོ་གཟིགས་དང་། ཨོ་ཧོ། ད་དེ་ལ་ཡང་བཟོས་ཏེ་བཞག་ལེ། དེ་ད་ང་ཚོ་གི་ཕྱི་ལོགས་ལ་བཟོས་སྐོར་ཚང་མ་ཡང་། བྷེན་ཌི་སབ་ཇི། བྷེན་ཌི་སབ་ཇི་རེད་ཤག नोनी बताएगा आज ब्रेकफास्ट में क्या बनने वाला। नोनी बताओ क्या क्या बनने वाला है? पूड़ी। हाँ, और सब्जी में भिंडी। भिंडी। और? और अंडा। अंडा। बस इतना ही बनना। क्या? बस इतना ही बनना। बस इतना ही। ཨོ་ད་ཞོགས་ཇ་ཟེར་ང་རང་གཅིག་པོ་རེད་ཤག་དང་ཤོས་ཡོད། གཞན་པ་གང་རྒན་པོ་རྒན་པ་གང་ཚ་ནི་རྩམ་པ་ཟ་ཟ་ཤག་ད་ཆུང་ཀ་ནི་སུ་ཞིག་སླེབས་མི་འདུག་ད་དེ། ད་དེ་རིང་ག་རེ་འདུག་ད་ཞོགས་ཇ་ལ་དཀོན་མཆོག་གསུམ། པུ་རི་རེད་ཤག་ལེ། ད་ད་ད། ཨོ་ཧོ་ཧོ། དེ་ཕ་རའི་རའིས། अंडा फ्राई राइस। ཨོ་ཧོ། टमाटर चटनी। ཨོ་ཧོ། भिंडी। ཨོ་ཧོ། ད་ཡང་དེ་ཞིམ་པོ་ཞིག་བཟོས་ཤག་ག་རེ་བཟོས་ཡིན་ན། ད་ངས་ཐ་ལིང་ཅིག་བཀྱག་ཅིག་བླུགས་ར་ཁ་ལག་ཞིམ་པོ་ཅིག་ཨོ་ད་གཟིགས་དང་དེ་ཁ་ལག་ཞིམ་པོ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 ། ཨོ་ད་ཞོགས་ཇ་ཟ་ཚར་ཡིན་རོ། ད་ད་ད་ག་རི་འདི་རེད་ཅིག་ཨི་ནོ་ཝ་ཁྲི་སི་ཊ་བྱས་ཨ་ནི་ཨི་ནོ་ཝ་ཅིག་ཡོད་རེད། གཉིས་ཡོད་རེད་ག་རི་ཡོ། ད་ང་ཚོ་ཇ་སི་ཀུ་ཊ་ཐོན་ཡ་རེད་ད་ད་ཡོ། ད་ང་ཚོ་དེ་ཆ་ཏིས་གར་ག་ཇི་སི་ཊེ་ཊི་ག་ཇི་ད་བོ་ཌར། དེ་ནས་ཨོ་རི་ས་ཨེན་ཊར་ཆགས་ཀྱི་རེད། ཨ་ནི་ང་ཚོ་ཁྱོ་ག་ཞིག་ནང་མི་ལེན་ག་འགྲོ་དུས་ག་རི་གཉིས་ཡོད་རེད། ཨ་ནི་ང་ཚོ་ཆོས་དེ་དོ་དེ་ཆུང་ཆུང་མཉམ་འགྲོ་དུས་ཡོད། ད་ང་དེ་བོ་ཌར་དེ་ལྟ་ངེས་ཡོད་འཕྲོ་སོ་ཡོད། ཁ་སང་དེ་ངེད་ལ་ང་ཚོ་བའིག་ག་ལ་འགྲོ་རེད། ཡིན་ན་ཡང་ང་ཚོ་དགོང་དག་ཆགས་སོང་། ཡིན་ན་ཡང་ད་དེ་ནས་ལམ་ཁ་ཡག་པོ་འགོ་བཙུགས་ཡ་རེད་ཤག་ཆ་ཏིས་གར་ག་ཅིག་ལམ་ཁ་ཏོག་ཙམ་སྐྱོ་བ་འདུག་ཡིན་ན་ཡང་ད་ལྟ་ལམ་ཁ་སྲིད་དུ་ག་འདྲ་ཡག་པོ་འདུག་མ་ཁན་མ་ཁན་རེད་ཤག་ལེ། ཨོ་རི་ས་སླེབས་སོང་ལེ། ཨོ་རི་ས་ཨོ་རི་ས་ས་ཆ་ད་ད། ཨོ་རི་ས་ས་ཆ་ཨེ་འདྲ་འདུག་ད་ད། སི་ཊེ་ཊི་གི་ཡོ་ཌི་ཝའིཌ་བྱེད་ཤག་ཡོད་རེད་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 ནང་། དེ་ཨོ་རི་ས་ས་ཆ་ཨེ་འདྲ་འགྲོ་ཞིག་འདུག་ལེ། འདི་ང་ཚོ་ད་རེཌ་བུལ་ཉོ་ག་སླེབས་དུས། ཨོ་ཧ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 ོ། ཨོ་རི་ས། ཨོ་རི་ས་ཨོ་རི་ས་ཨོ་རི་ས आ गया भाई। छत्तीसगढ़ से उड़ीसा आ गया। नॉर्मल रेड वाला दे दो, रेड वाला कलर। हाँ, और ये मिठाई में क्या है आपके पास? और ये वाला एक ठो दे दो। ཨོ་རི་ས་ཡང་སྐྱིད་ཉོ་འདུག་ད་ས་ཆ། ཨོ་རི་ས་དཔེ་སྐྱིད་ཉོ་འདུག་हाँ, एक ही, एक ही। कितना हुआ टोटल? गिनो तो। ད་ལྟ་གནམ་ཐང་འགྲོ་ཤག་ཡིན། ཨོ་ད་ང་ཚོ་དེ་ཇ་སུ་གུ་ཌ་སླེབས་འགྲོ་འདུག་ལེ། ད་almost like ཀི་ལོ་མི་ཊར་29ལྷག་ཞིག་རོ། དེ་ཇ་སུ་གུ་ཌ་སླེབས་ཡ་གིན་ལ་དེ་ཊོལ་ཊེག་སི་ཞིག་སླེབས་འདུག་ཊོལ་ཊེག་སི་དེ་ལ་སྒོར་མོ་འདིར་ཤག་140up and down ཡོ། ཨ་ནི་ཨོ་རི་ས་སླེབས་དུས་ལམ་ཁ་ཡོད་ཡག་པོ་འདུག་ཡ། ད་ང་ཚོ་དེ་ག་རི་འདི་ན་སླེབས་པ་ངུ་ནོ་ཕིལ་བེད་ཁོ་རོ་ལོ་གར་ཞིག་ག་རི་ཡོ། Hello guys, ད་ད་ལྟ་ཡོ་ད་ང་ཚོ་ཇ་སུ་གུ་ཌ་སླེབས་སོང་། ད་ང་ཚོ་མེན་མག་ས་དེ་རིང་ག་རེ་ཁྱོ་ག་ཞིག་ནང་མི་ལེན་ག་སླེབས་རེད། ཇ་སུ་གུ་ཌ་གི་ཨེར་པོར་འགྲམ་ལ། ད་ང་ཚོ་དེ་ཁ་ལག་ཟ་ཁ་ལག་ཟ་འོ་བསམ་སོང་། ཁ་ལག་ཟ་ལམ་སང་འོ་རོ་ཨེར་པོར་ལ་འགྲོ། ཨ་ནི་པིག་བྱས། ཨ་ནི་ཝེལ་ཀམ་བྱེད་ཡ་ཡིན། ཁྱོ་ག་ནང་མི་གང་ཟག་ལ། Welcome to Mainpat. ཨ་ནི་དེ་ཨོ་ཧོ། ད་ད་ལྟ་དེ་ཌ་བ་ཅིག་ཐུག་སོང་བ། དེ་ལ་ཅོ་ཅོ་དང་ང་ཚོ་ཁ་ལག་ཟ་ཡ་རེད། ཌ་བ་ཡོད་ཉག་པ་ཞིག་འདུག་བ་བ་རེད། ཌ་བ་ཆུང་ཆུང་ཞིག་འདུག་ར་ཁ་ལག་ད་སྲིད་དོ་དེ་ཉ་ད་ད་དཀོན་མཆོག་གསུམ། ད་ད་ང་ཚོ་ཌ་བ་ཅིག་ལ་སྒུག་བསྡད་ཡོད། འོ་དེ་ལ་ཉ་དང་དེ་པ་པར་བྱེད། ཨོ་ཧོ་ཧོ། དེ་དཱལ་དང་ཚང་མ་འདུག་ལེ། དེ་ནང་ལོགས་བཟོས་ཏེ་འདུག་དེ། ཨོ་ཧོ་ཧོ། ཐ་ལི་སིས་ཊམ། ཐ་ལི་སིས་ཊམ། ང་ཚོ་ཁ་ལག་ཟ་ས་ཡིན་རོ། ཡ་པར་རྗེས་ལ་རྒྱག་གི་ཡོད། ཁ་ཅིག་ན་ཁ་ལག་ཟ་དུས་པར་རྒྱག་རག་མ་སོང་། ཨོ་ཧོ་ཧོ། འདི་ཁ་ལག་ཟ་ས་ཡིན་འདྲ་འགྲོ་ཞིག་འདུག་ཇ་སུ་གུ་ཌ་ལ་ཁ་ལག་ཟ་ས། དེ་དེ་ཊྲག་ཌ་རའི་ཝར་གང་ཟག་ཁ་ལག་ཟ་ས་དེ་ག་རང་རེད། ཡ་ཤི་ཇུས་དེ་ནི་འགྲིག་ས། ཇུས་དེ་ནི་འགྲིག་ས། ངས་ཨོན་བྱེད་ས་ཨོན་བྱེད་ས། ཁ་ཏ་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ये गाड़ी है। Good morning, good morning, everybody. ཨ་ནི་ད་དང་པོ་ཨོ་ཇ་སྐུ་དྲ་ནས་ཚུར་སླེབས་རོ། ད་ཐང་ཆད་སོང་། ཨ་ནི་གནམ་གཤིས་ཅིག་ཡོད་རོ། གནམ་གཤིས་དཔེ་སྡུག་ཅག་སྟོན་སོང་ཡོད། ཁ་འབྲུག་སྐད་རོ་རྒྱག་ཡོད་ཤེས་རང་ཚོ་འདུག་ཡོ། ད་ངས་རང་ཚོ་སྟོན་འོ་ར། ཀྲུའུ་ཤིན་ཅི་གཉིས་ཡོད་ཡ། ལ་ད་ཨོ་ནའིས། ད་ཁོ་གི་མི་ཤོད་ཟིན། ནའིས། ཨོ་ཧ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 ོ། ཨ་ཧ་ཧ། དེ་གཅིག་བྱེད་རོགས། དེ་རུམ་གཅིག་གཉིས་ཆེན་པོ་དཔེ་ཡོད་རེད། འདི་ནེགསི་འདི་ཚོ་གསུམ་བྱེད་རོགས། དེ་འབྲིང་འབྲིང་རུ་ཡོད་རེད། རུམ་གང་ས་དཔེ་ཡག་པོ་འདུག་ཧང་སང་ཡག་པོ་ཡོད། ཨ་ནི་མཉམ་དུ་རོ། དེར་སིང་གལ་སིང་གལ་རུམ་བི་འདུག་འདི་ལ་གུ་ཡངས་པོ་ཞིག་ཁྱམས་ས་བི་འདུག་རོ། དཔེ་ཡག་པོ་འདུག་ས་ཆ། འདི་ལ་དགོང་དག་བར་བི་ཀིའུ་བཏང་གི་ཡིན་ལ་ད་ཅེ་བཏང་ཡ་རག་ཡ་མ་རེད། འདི་ལ་ཀེ་ཧྥེ་ཊེ་རི་ཡ་ཆ་ཚང་འདི་ཕྱི་ལོགས་བསྡད་ས་ཡོད་རེད། ང་ཚོ་ཉི་མ་གསུམ་བཞི་ད་བཞི་བསྡད་ཡོད་ཀྱི་རེད། བཞི་ལྔ་བསྡད་ཡོད་ཀྱི་རེད། སྐྱིད་པོ་ཞིག་བྱུང་སོང་། ཨོ་ཡོད་སྐྱིད་པོ་བྱུང་སོང་། No drink. It's okay? Good boy. Yeah, yeah, yeah. ཐ་མ་གཉིས་ཆ་ཚུར་མཉམ་པོ་ལྷན་རྒྱས་ཕེབས། རེད་རེད། ང་ད་ ཁོ་བྷི་རེག་ཅང་མ་འདུག་འདུག་པཱ་ལགས་དང་ཨ་མ་ལགས་གཉིས་ཀ་བསྡད་འདུག་གོ་ལ་ཆུང་ཆུང་ཀར་པཱ་ལགས་དང་ང་ལོ་ སེམས་ཅན་པེར་དང་གོ་སེམས་ཅན་པེར་དང་། ཨ་ང་ལྷུན་གྲུབ་བ་ཅི། ཨ་ཅག་བ་ཅི་བུ། ཨོ་ཧོ། Yeah, say hi. Say hi. Say hi, please. Hi. Tung, tung, tung. Tung, tung, tung. Say hi to my audience. Hi. Say hi. Eh? Eh, eh, eh? Come. Come, come. Yeah. Hey, here. What's that? It's a dog. Yeah, come here. Yeah, dog. ཨོ་ཧོ། ད་ང་ཚོ་ད་ལྟ་སིམ་ཉོ་ག་སླེབས་དུས་ཕྱི་རྒྱལ་ད་ལྟ་ལྷུན་གྲུབ་བ་ཅི་ཁྱོ་ག་ནང་མི་འདི་ཚོ་སླེབས། ང་ཚོ་སིམ་ཉོ་ག་སླེབས་དུས་སོ་ནི་ཚོང་བ་ལ་ཇི་ཨོ་ཅི་སིམ་ཡོ། ཇི་ཨོ་སིམ་ལམ་སང་རག་ཡོད་དུས་1.5GB་འདུག་ཨ་ནི་ཆུ་ཕྱེད་ཀ་ནང་ཆ་འགྲོ་དུས་ཡོ། དེ་འདྲེ་པར་མི་ལེན་ག་ནོ་ན་ལ་རིམ་པ། ཨ་ནི་ང་ནང་ནོ་ཡ་མ་ལེ་ལེ་ཡིན་པ། ཆང་ས་ཅི་བི་ཡར། ཆང་ས་ཅི་བི་ཡར། ཨུ་ཧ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 ུ། དེ་ལྟ་ཊི་ཝི་གི་ནང་ཡོད། འགྲོ་ཚེ་ཐར། Let's go. ཚེ་ཐར། ད་བི་ཡར་ད་དཀོན་མཆོག་སུ་ཁག་མེད་བདེ་མེད་བར་ད་ཆང་ས་ལ་རང་ཚོ་ཕེབས་ཤོག་བི་ཡར་བཏུང་ནས་ཁ་ལག་ཡག་པོ་ཟ་བྱས་སྐྱིད་པོ་བཏང་འོས་ན་ཞུ་ཡིན། ཨོ་ད་དེ་ཆང་གོས་བི་རེ་ཌི་རེད་ཤག་ལེ། དེ་འདི་བ་བར་གི་ཆང་གོས་འགྲོ་དེ་རེད་ལེ། འདི་གང་ས་ཆང་གོས་རེད། འདི་ཆང་བཏུང་ན་ཡོད་རེད། ད་བི་ཡར་བཏུང་ན་ཡོད་རེད། བི་ཡར་ནི་འདི་ངལ་ལྟོས་སོ། ད་དེ་ཆང་བླུགས་དེ་ད་ཝེན་ནང་ལོགས་ཁྱེར་འགྲོ་བར་ད། Hello guys, ད་སང་ཉིན་ཆང་ས་རེད། སང་ཉིན་ཆང་ས་རེད། ད་ད་ལྟ་ང་ཚོ་གྲ་སྒྲིག་བྱེད་དུ་ཡོད། ཨོ་ཧོ་ཧོ། The whole decorations is going on. འདི་ལ་མེ་ཏོག་བཟོས་ཏེ་ད་བཟོས་སོན་གཅིག་བཏོན་ཏེ་དང་པོ་ཉིད་ལ་གཅིག་བཟོས་གཅིག་བཟོས་ཏེ། ཨ་མ་མེ་ཏོག་ཨིན་ཇི། དེ་མེ་ཏོག་པིང་ཀི་ཚ་དེ། ཨ་མ་ཨིན་ཇི་ལེ་དོ། ངའི་ལག་པ་དེ་དང་། चार, पाँच, छः, एक गया। एक गया। ये वाला चार पीस। जैसे कुछ रखने के लिए बर्तन। एक, दो, तीन, ये चार। ये सब रख। ཨོ་ཡ་ད་ང་ཏིས་ཅིག་ཕར་འགྲོ་ཡིན་ད་རོ། ཌེ་ཀོ་རེ་ཤན་དཔེ་སྙིང་རྗེ་མོ་བཟོས་ཤག་ད་ཆང་ས་ཌེ་ཀོ་རེ་ཤན་དཔེ་སྙིང་རྗེ་མོ་ཆགས་ཤག་ད་ང་ད་ཏིས་ཀ་ནས་ལེན་པོ་ཆོ་རེ་ཧང་སང་། ད་དེ་ལས་ཀ་འགྲོ་དེ་ཤི་དེ། ཨོ་ཧོ་བིའུ་ཊི་ཕུལ། དེ་སྙིང་རྗེ་མོ་ཆགས་ཤག་ད། ཨ་མ་སྙིང་རྗེ་ལ་དེ་བ་བུར་ཀེ་མེ་ར་ནང་། དེ། ཨ་མ། Designer goes to Chisang. And the one and only gambler. ཨ་མ་གི་སྙིང་རྗེ་ལ་གི་དེ་རིང་ཡོད་སྙིང་རྗེ་མོ་ཁྱེད་རིགས་ཚང་མ། ཨ་མ། དྲང་པོ་བཤད་ན་ཡོ་སིམ་པལ་སོ་བར་ཡོ་སོབ་སོབ་བྱས་ན་ཡག་པོ་འདུག་ར། ག་རེ་ཡིན་ན་ཡོ་ར། ཞུ་ཞུ་ད་ཁྲ་ཆེན་ངོ་ཅིག་དགོས་མི་འདུག་ར། ཡ། ག་རེ་རེད། तेरे मेरे गल्ला ए मजनू नजर से दूर पीछे चलिए तू पीछे चलिए आँखों में तेरी है नमी वो जगह।